དེ་བཀའ་ཤག་གི་བཀའ་ཤག་གོང་མས་ཀྱི་ས་ཡ་50་ཅིག་ཨ་ནི་ད་ལྟའི་བཀའ་ཤག་འདི་ལ་ལས་ཀ་བྱེད་ཡག་གི་དོན་དག་ལ་བཞག་ཡོད་རེད། འདི་ག་པར་ཡོད་རེད་ཞེས་གསུང་གི་འདུག་འདི་བཀའ་འདྲི་གནང་སོང་། འདི་བཀའ་ཤག་སྔོན་མས་ཀྱི་ས་ཡ་50་ཅིག་བཞག་ཡོད་ཞེས་ནས་གསུང་བ་ཙམ་ཅིག་མ་གཏོགས་ཅིག་གི་ག་གི་སྒང་ལ་བཏང་དགོས་ཀྱི་ཡོད་མེད་ཟེར་ཡ་ཚོ་གང་ཡང་ཡོད་མ་རེད། དེའི་བར་དེ་ནས་བར་བརྒལ་བཀའ་འཁྲོལ་གང་ཞུས་པ་ནང་ལོགས་ནས་འགྲོ་ཡོད་ན་མ་གཏོགས་གཞན་པ་དཔལ་འབྱོར་ལས་ཁུངས་རང་ལྷག་བསྡད་ཡོད་རེད། དེ་ཁོ་ད་དཔལ་འབྱོར་ལས་ཁུངས་ལ་ཡོད་བསྡད་པའི་དངུལ་གཅིག་མ་འོངས་པ་བཀའ་ཤག་གིས་བེད་སྤྱོད་བཏང་ཡ་ཡིན་ཟེར་ནས་ས་ཡ་50་ཅིག་འདུག་བྱས་ནས་ག་རེ་ཟེར་ད་འགྲོ་གྲོན་གཞན་པ་ལ་དམིགས་སུ་མ་བཀར་བ་བྱས་འདུག་བྱས་ནས་བཞག་པ་མ་གཏོགས་ཅིག་གིས་ཨ་ནི་གཞན་པ་གང་ཡོད་མ་རེད། དེ་ཚོ་ཚང་མ་དཔལ་འབྱོར་ལས་ཁུངས་ལ་ཡོད་ཡོད་པ་རེད་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཨ་ནི། ད་གནའ་དེང་པར་ཁང་འདི་འཕྲུལ་ཆས་འདི་ཧི་མ་ཅལ་ནང་ལ་འདི་མ་གཏོགས་ཡོད་མ་རེད་ཟེར་ནས་བཀའ་གནང་སོང་ཟེར། ད་ཧི་མ་ཅལ་ནང་ལ་ག་ཚོད་ཡོད་ན་ངས་ཤེས་ཀྱི་མེད། དེ་ཡིན་ནའི་གནའ་དེང་པར་ཁང་ལ་ཡོད་པ་འདི་རྒྱ་གར་གྱི་པར་སྐྲུན་གྱི་འཕྲུལ་ཆས་འདི་རེད་ཟེར་ནས་ཞུ་ཡ་ཡིན། དེ་ནས་བདུན་ཚེག་དྲུག་དང་འབྲེལ་བ་ཡོད་པའི་ཐོག་ནས་ཟུང་དྲུང་གནས་རིམ་འདི་སྐོར་དེ་གསུངས། ཟུང་དྲུང་གནས་རིམ་འདི་ད་ལྟ་ད་དོན་གཅོད་ལས་ཁུངས་ལ་འདི་ནང་ལ་རྩ་བའི་གི་འགྲེལ་བཤད་དེ་ལས་ཞུས་ཡོད། བཀའ་ཤག་གི་གསལ་བཤད་ནང་ལས་ཡོང་གི་ཡོད། བཀའ་ཤག་སྐབས་16་པའི་གི་ཆབ་སྲིད་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་སྒྲོམ་གཞི་གི་འགྱུར་བ་འདྲ་བོ་ཅིག་ཕྲན་བུ་ཅིག་བཏང་ཡོད་རེད། ཨ་ནི་གནས་ཚུལ་སྟངས་འཛིན་བྱེད་སྟངས་དེའི་སྐོར་དེ་ལ་འགྱུར་བ་ཞིག་བཏང་ཡོད་རེད། སྒྲོམ་གཞི་གི་འགྱུར་བ་དེ་ག་རེ་ཟེར་ན། བདེ་སྲུང་གིས་བོད་ནང་ལོགས་ནས་གནས་ཚུལ་ག་ཚོད་ཐུབ་ཐུབ་ཅིག་མཁོ་སྒྲུབ་བྱེད་ཡ་དང་། དེ་ནས་སྲིད་བྱུས་ཉམས་ཞིབ་ཁང་གིས་གནས་ཚུལ་འདི་གའི་འདི་ལ་དཔྱད་པ་བྱས། དཔྱད་པ་བྱས་པའི་གི་སྙན་ཐོ་འདི་གའི་འདི་ལ་གཞི་བཞག་ནས་ཨ་ནི་ཕྱི་རྒྱལ་ལ་ཡོད་མཁན་གྱི་དོན་གཅོད་དང་བོད་དོན་ཞུ་གཏུག་པ་དང་།